ཡང་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ལབ་ཡིན་ན། སྤྱོད་འཇུག་ཆེན་མོ། སྤྱོད་འཇུག་ཆེན་མོ་འདི་མཛད་མཁན་མཛད་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཁོང་རང་ཉིད་ཀྱི་ལོ་རྒྱུས་ཟེར་ན་མི་འདུག་རྣམ་ཐར། ཨ་ནི་མདོར་བསྡུས་ཅིག་མར་རྣམ་པ་ཚོ་ལ་མར་ཞུ་ཡ་ཡིན། དེ་ཡང་དང་པོ་ཨ་ནི་དོན་ཚན་གཉིས་ཀྱི་ཐོག་ནས་མར་ཞུ་ཡ་ཡིན། དོན་ཚན་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་འཁྲུངས་ས་གི་ཡུལ་ནས་བྱས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱི་ལུང་བསྟན་གནང་ཚུལ། མར་ལུང་བསྟན་གནང་ཚུལ་བར། འོ་དུ་བྱས་ནས་ཨ་ནི་ས་བཅད་གཅིག་བྱས། དོན་ཚན་གཅིག་བྱས། ཨ་ནི་དེ་ནས་ཡང་ནཱ་ལེནྡྲ་དགོན་པ་ལ་ཕར་ཕེབས་བྱས། ནཱ་ལེནྡྲ་དགོན་པ་ལ་བཞུགས་བསྡད་དུས་སྐབས་སུ་ཨ་ནི་ད་གྲྭ་པ་གཞན་པ་དེ་ཚོ་གི་མཐོང་ཚུལ། དགེ་འདུན་པ་དེ་ཚོ་མཐོང་ཚུལ། འོ་དུ་བྱས་ནས་དོན་ཚན་གཉིས་ཀྱི་ཐོག་ནས་ཨ་ནི་མར་རྣམ་པ་ཚོ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་ཐར་ཟེར་ན་མི་འདུག་ལོ་རྒྱུས་མདོར་བསྡུས་ཅིག་གོ་བདེ་པོ་བྱས་ནས་མར་ཞུ་ཡ་ཡིན། དེ་འདྲ་ཡོང་བ་ཡིན་ཙང་། ད་དང་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་འཁྲུངས་ས་གི་ཡུལ་འདྲ་བོ་དེ་ག་པར་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་རྡོ་རྗེ་གདན་གྱི་ནུབ་ཕྱོགས་ཀྱི་ཡུལ། ཡུལ་ཁོ་མོ་བཟང་ཞེས་བྱ་བ་ཞིག་ཡོད་པ་རེད། ད་དེ་འདྲའི་གི་ཡུལ་ཁོ་མོ་བཟང་ཞེས་བྱ་བ་དེ་ལ་དེ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་འཁྲུངས་ས་གི་ཡུལ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡུལ་དེ་ལ་ཨ་ནི་རྒྱལ་པོ་ཅིག་ཡོད་པ་རེད། ད་རྒྱལ་པོ་དེ་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ལབ་ཡིན་ན། དགེ་བའི་གོ་ཆ་ཟེར། རྒྱལ་པོ་དགེ་བའི་གོ་ཆ་ཟེར་དེ་འདྲ་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཡུལ་དེ་གི་རྒྱལ་པོ་དགེ་བའི་གོ་ཆ་དེ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ཡབ་ཟེར་ན་མི་འདུག་ད་ཞེ་ས་མ་ཞུ་བ་ཡིན་ན་པ་ཕ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་པ་ཕ་ཆགས་བསྡད་ཀྱི་ཡོད་རེད། ད་པ་ཕ་གི་མཚན་ལ་ག་རེ་ཆགས་སོང་། ཨ་ནི་དགེ་བའི་གོ་ཆ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་རྒྱལ་པོ་གི་སྲས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནམ་རྒྱུན་ག་རེ་ཞུ་འདུག་ག་རེ་ལབ་ཀྱི་འདུག་མིང་དེ་ལ་རྒྱལ་སྲས་ཟེར་ནས་དུ་ཕྱིན་ལབ་ཀྱི་འདུག་འོ་དེ་ལབ་དགོས་ཡ་རྒྱུ་མཚན་གཙོ་བོ་དེ་དེ་ལ་ཐུག་ཡོད་རེད། རྒྱལ་པོ་གི་བུ་ཡིན་པ་ཡིན་ཙང་ནི་རྒྱལ་སྲས། ད་ཞི་བ་ལྷ་ཟེར་དུས་སྐབས་སུ་ལ་ཁོ་རང་ཞི་བ་ལྷ་ཟེར་བ་དེ་ཁོ་རང་གི་ཨ་ནི་རབ་ཏུ་བྱུང་དུས་སྐབས་སུ་ལ་གྲྭ་པ་བཟོ་དུས་སྐབས་སུ་ལ་ཨ་ནི་མིང་ཅིག་ཡོད་རེད་བ། མཚན་ཅིག་ཡོད་རེད་བ། འོ་དེ་ཆགས་བསྡད་ཀྱི་ཡོད་རེད། ཞི་བ་ལྷ་ཟེར་བ་དེ། འོ་དེ་འདྲ་རེད། དེ་འདྲ་ཡོང་བ་ཡིན་ཙང་ད་ཡུལ་དེ་གི་རྒྱལ་པོ་དེ། རྒྱལ་པོ་དགེ་བའི་གོ་ཆ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ཡབ་ཟེར་ན་མི་འདུག་པ་ཕ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱས། ཨ་ནི་ད་དེའི་གི་བཙུན་མོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ཡུམ་ཆགས་བསྡད་ཀྱི་ཡོད་རེད། ད་ཡུམ་གྱི་མཚན་ལ་དམིགས་བསལ་གྱི་ཁ་གསལ་པོ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཡུམ་དེ་ཨ་ནི་ད་ག་འདྲ་འདྲ་བོ་ཅིག་ཡོངས་གྲགས་འདྲ་བོ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། རྡོ་རྗེ་རྣལ་འབྱོར་མ་གི་སྤྲུལ་པ་རེད་ཟེར་ནས་དུས་སུ་བྱས་ནས་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་འདུག་ཚང་མ་གི་ངོས་འཛིན་བྱས་བསྡད་ཡ་འདྲ་བོ་ཅིག་རྡོ་རྗེ་རྣལ་འབྱོར་མ་གི་སྤྲུལ་པ་རེད་ཟེར། འོ་དུས་སུ་བྱས་ནས་ངོས་འཛིན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་རྡོ་རྗེ་རྣལ་འབྱོར་མ་གི་སྤྲུལ་པ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ཡུམ་ཟེར་ན་མི་འདུག་ཨ་མ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་གཉིས་ཡབ་དགེ་བའི་གོ་ཆ་དང་ཡུམ་རྡོ་རྗེ་རྣལ་འབྱོར་མ་སྤྲུལ་པ་དེ་གཉིས་ཀྱི་སྲས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་འཁྲུངས། འཁྲུངས་ས་གི་ཡུལ་དེ་ཨ་ནི་ཡུལ་ཁོ་མོ་བཟང་ཟེར། འོ་དུ་ཆགས་སོང་ང་། འོ་དུ་རེད། དེ་ནས་ཁོ་རང་ཆུང་ཆུང་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན་ཞི་བའི་གོ་ཆ་ཟེར། ཁོ་རང་ཡབ་ཀྱི་མཚན་ལ་ག་རེ་ཞུས་སོང་། དགེ་བའི་གོ་ཆ་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཆུང་ཆུང་སྐབས་སུ་མཚན་ལ་ག་རེ་ཞུས་སོང་། ཞི་བའི་གོ་ཆ་ཟེར། འོ་དུ་ཞུ་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་ད་ཁོང་རང་ཉིད་ཆུང་ཆུང་སྐབས་སུ་ནས་སྐུ་ན་ཕྲ་བའི་དུས་ནས་ཨ་ནི་རིག་གནས་ཀུན་ལ་སྦྱོང་བ་བྱས། རིག་གནས་ཀུན་ལ་སྦྱོང་བ་བྱས་པ་ཙམ་དུ་མ་ཟད་ཨ་ནི་རིག་གནས་ཀུན་ལ་ཧང་སང་ཡག་གི་མཁས་པ་ཆེན་པོ་དེ་འདྲ་ཅིག་ཆགས་སོང་བ་རེད། ད་ཁོང་རང་ཉིད་དེ་ནས་དགུང་ལོ་6་སོན་པའི་སྐབས་དེར་ཨ་ནི་སྦས་པའི་བརྟུལ་ཞུགས་འཛིན་པའི་ཨ་ནི་གྲུབ་ཐོབ་ཟེར་ན་མི་འདུག་ཨ་ནི་རྣལ་འབྱོར་པ་དེ་འདྲ་ཅིག་ཞལ་མཇལ་བ་རེད། ད་ ད་ཞལ་མཇལ་བྱས་དེ་འདྲའི་རྣལ་འབྱོར་པ་དེ་ཉིད་ཁོ་རང་གི་དགེ་བའི་བཤེས་གཉེན་དུ་བསྟེན་བྱས། དགེ་རྒན་བསྟེན་བྱས། ཨ་ནི་དེ་འདྲའི་གི་རྣལ་འབྱོར་པ་དེའི་དྲུང་ནས་ག་རེ་ཞུས་པ་རེད་ཟེར་ལབ་ཡིན་ན། ཨ་ནི་འདི་ཞུས་པ་རེད། ག་རེ་ཟེར་ན་འཇམ་དཔལ་རྣོན་པོ་གི་དབང་གི་ཆོ་ག་དང་སྒྲུབ་ཐབས་ཀྱི་ཆོ་ག་ཟེར། དེ་ཚོ་བྱས་ནས་ཞུས་པ་རེད། ད་དེ་སྔགས་ཀྱི་ཆོ་ག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་དབང་གི་ཆོ་ག་དང་འཇམ་དཔལ་རྣོན་པོ་གི་དབང་གི་ཆོ་ག་དང་སྒྲུབ་ཐབས་ཀྱི་ཆོ་ག་དེ་ཞུས་བྱས། ཞུ་བ་ཙམ་དུ་མ་ཟད། སྒྲུབ་པ་ཉམས་ལེན་བྱས། ད་སྒྲུབ་པ་ཉམས་ལེན་བྱས་ནས་རིང་པོར་མ་ཐོགས་པ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་པ་རེད། ང་ཚོ་མི་དང་མི་ཐུག་པ་ནང་བཞིན་བྱས་ནས་ཞལ་གཟིགས་པ་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་བྱས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཀྱང་ཨ་ནི་ག་ལབ་དགོས་རེད། ཨ་ནི་གདམས་ངག་མང་པོ་ཅིག་གནང་བ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་གནང་བ་བྱས། ཨ་ནི་དུས་སུ་བྱེད་དུས་སྐབས་སུ་ལ་དུས་སུ་བྱེད་ཡོད་དུས་སྐབས་སུ་ལ་ད་དུས་དེ་ནས་བཟུང་བྱས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་རྗེ་བཙུན་འཇམ་དཔལ་དབྱངས་ད་ཞལ་གཟིགས་གཟིགས་པ་དུས་སུ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ང་ཚོ་གྲོགས་པོ་དང་གྲོགས་པོ་ཕར་ཚུར་ཐུག་པ་ནང་བཞིན་མི་དང་མི་ཕར་ཚུར་ཐུག་པ་ནང་བཞིན་བྱས་ག་དུས་ག་དུས་མཇལ་སྙིང་བྲོ་གི་ཡོད་ན་ཡང་མཇལ་ཆོག་ཆོག་དང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ད། འོ་དུས་ཕྱིན་ཆགས་བསྡད་ཀྱི་ཡོད་རེད། ད་ནི་ད་དུས་ཆགས་བསྡད་དུས་སྐབས་སུ་ལ་ད་ནི་ཉི་མ་གཅིག་ཨ་ནི་ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་ཡབ་དམ་པ་དགེ་བའི་གོ་ཆ་དེ་ཉིད་འདས་གྲོངས་སུ་ཕྱིན་སོང་བ་རེད། ད་འདས་གྲོངས་སུ་ཕྱིན་ཟེར་དུས་ཤི་སོང་བ་རེད། ད་ཤི་འགྲོ་དུས་སྐབས་སུ་ལ་ཨ་ནི་ད་ཡུལ་ཁོ་མོ་རྫོང་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་འཁྲུངས་ས་གི་ཡུལ་དེ་ཡུལ་ཁོ་མོ་རྫོང་ཟེར་ལབ་ཀྱི་རེད་ལབ་ཡིན་པ། དེ་འདྲ་ཡིན་པ་ཡིན་ཙང་ད་ཡུལ་ཁོ་མོ་རྫོང་གི་ཡུལ་མི་ཚང་མ་སེམས་ཁྲལ་བྱས་ནས་མྱ་ངན་བྱས་སྡུག་བསྔལ་བྱས་དེ་འདྲ་བྱས་ནས་བསྡད་པ་རེད། ད་དུས་ཀྱི་བསྡད་དུས་སྐབས་སུ་ལ་ཨ་ནི་ད་ཁོང་རང་ཁོ་ཚོ་ནང་ལོགས་ལ་ཕར་ཚུར་གྲོས་བསྡུར་བྱས་ནས་ད་ང་ཚོ་ཡུལ་ཁོ་མོ་རྫོང་གི་ཨ་ནི་རྒྱལ་པོ་དགེ་བའི་གོ་ཆ་དེ་ཉིད་སྐུ་གཤེགས་ཚར་སོང་། འདས་གྲོངས་སུ་ཕྱིན་ཚར་སོང་། ཤི་ཚར་སོང་། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ཡུལ་ཁོ་མོ་རྫོང་གི་རྒྱལ་སྲིད་སྐྱོང་མཁན་རྒྱལ་པོ་གསར་པ་ཅིག་བསྐོ་དགོས་ཀྱི་ཡོད་རེད། ད་དེ་འདྲ་བསྐོ་དགོས་ཀྱི་ཡོད་པ་ཡིན་ཙང་ད་རྒྱལ་པོ་གསར་པ་དེ་སུ་བསྐོ་གི་ཡིན་པས། ད་ཁོ་རང་ཚོ་ནང་ལོགས་སུ་ཕར་ཚུར་གྲོས་བསྡུར་བྱས་དེ་འདྲ་བྱེད་དུས་སྐབས་སུ་ལ། ད་ཁོ་རང་ཚོ་ཚང་མ་གི་འདོད་པ་གཅིག་མཐུན་བྱུང་བསྡད་ཡོད། བྱུང་བསྡད་རྒྱུ། ཨ་ནི་མོས་པ་གཅིག་མཐུན་བྱུང་བསྡད་རྒྱུ་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཨ་ནི་རྒྱལ་པོ་རྒྱལ་སྲིད་སྐྱོང་ཡག་རྒྱལ་པོ་ཁྲི་ལ་ཡང་མངའ་གསོལ་བྱེད་ཡག་ད་གཏན་འབེབས་ཆགས་པ་རེད། དེ་འདྲ་ཞུ་ཡག་གི་ཕར་རེ་སྐུལ་ཞུ་ཡག་གི་ཨ་ནི་གཏན་འབེབས་ཆགས་པ་རེད། ད་གཏན་འབེབས་ཆགས་པ་ནང་བཞིན་ཨ་ནི་ད་ཡུལ་མི་ཚང་མ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྐུ་དྲུང་དུ་ཚུར་བཅར་བྱས། ཨ་ནི་ད་ཁྱེད་རང་ཉིད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་ཉིད་ཨ་ནི་ང་ཚོ་ཡུལ་ཁོ་མོ་རྫོང་གི་ད་རྒྱལ་པོ་སྲིད་སྐྱོང་གི་རྒྱལ་པོ་ཁྲི་ལ་ཡ་ཕེབས་རོགས་གྱིས། རྒྱལ་པོ་བྱེད་རོགས་གྱིས། ད་གང་ལྟར་དེ་འདྲ་རྡོག་རྡོག་རྒྱལ་པོ་བྱེད་རོགས་གྱིས་ཟེར་ཡ་ཞུ་དུས་སྐབས་སུ་ལ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཀྱི་མིན་ཟེར་རྩ་བ་ཉིད་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་ཁོང་ག་རེ་བྱས་ནས་ཟེར་ན། ཡུལ་དེ་གི་ཡུལ་མི་དེ་ཚོ་ངོ་སྲུང་བའི་ཆེད་དུ་ད་མིན་ཟེར་རྩ་བ་ཉིད་ནས་ལབ་ཐུབ་ཀྱི་ཡོད་མ་རེད། ད་ཁོ་རང་གིས་ཡ་ཡ་ཟེར་ནས་ད་ཁས་ལེན་གནང་བཞག་པ་རེད། ད་སྤྱིར་བཏང་བྱས་ན་ཁོ་རང་ཉིད་འདྲ་བ་ཆ་མཚོན་པ་ཡིན་ན། སྐྱེ་བ་ཚེ་རབས་ནས་ཚེ་རབས་བར་དུ་ལ་ནི་རྒྱལ་སྲིད་ཀྱི་སྤྱོད་པ་ལ་མ་བག་ཆགས་ཡོད་བསྡད་རྒྱུ། བག་ཆགས་གཏིང་ཟབ་པོ་ཡོད་བསྡད་རྒྱུ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱེས་བུ་དམ་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ད་ཨ་ནི་རྒྱལ་པོ་གི་ཐོབ་དང་གོ་ས། ཨ་ནི་སྲིད་དང་དཔལ་འབྱོར་ལ་ཨ་ནི་སེམས་ཆགས་ཡག་གི་ད་སེམས་ཆགས་ཟེར་བ་དེ་ཤེས་བྱ་ལ་མི་སྲིད་པ་འདྲ་བོ་ཅིག་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དུས་ནམ་ཡང་ཆགས་མི་སྲིད་པ་འདྲ་བོ་ཅིག་ཡིན་ན་ཡང་ད་འབངས་མི་སེར་གྱིས་དུས་ཅི་ནས་ཡང་རེ་སྐུལ་ཞུས་བྱས། ག་རེ་ཟེར་དགོས་ཀྱི་ཡོད་རེད། ད་རྒྱལ་པོ་གི་སྲིད་དེ་སྐྱོང་རོགས་བྱེད། རྒྱལ་པོ་བྱེད་རོགས་བྱེད་ཟེར་ཡ་ཞུ་དུས་སྐབས་སུ་ལ། ད་ཡུལ་མི་དེ་ཚོ་གི་འདོད་པ་སྐོང་ཡ་ཆེད་དུ་ལ། གཞན་དོན་སྒྲུབ་ཡ་ཆེད་དུ་ལ། ཡུལ་མི་དེ་ཚོ་གི་ད་འདོད་པ་སྒྲུབ་ཡ་ཆེད་དུ་ལ། ད་ ཨ་ནི་དེ་འདྲ་ཁོ་ན་ལ་དམིགས་བྱས་ཨ་ནི་ཞལ་བཞེས་གནང་བཞག་པ་རེད། ཁས་ལེན་བྱས་བཞག་པ་རེད། ད་ཁས་ལེན་བྱས་བྱས་དེ་འདྲ་བཞུགས་བསྡད་དུས་སྐབས་སུ་ལ། ད་ཉི་མ་སང་ཉིན་དེ་ལ་ཨ་ནི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་རྒྱལ་པོ་ཡི་ད་ཁྲི་ལ་ཡ་རྟེན་འབྲེལ་མཛད་སྒོ་བྱེད་ཡ་གི་ད་གཏན་འབེབས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བྱས་གཏན་འབེབས་ཆགས་བསྡད་པའི་སྐབས་ཤིག་ལ། ཨ་ནི་དེའི་མཚན་མོ་ཟེར་ན་མི་འདུག་དེའི་དགོང་མོ་དེ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཨ་ནི་རྨི་ལམ་གཉིས་གཏོང་བ་རེད། རྨི་ལམ་གཉིས། ད་རྨི་ལམ་གཉིས་ཆ་དེ་ལུང་བསྟན་གནང་རྒྱུ་རེད། གཅིག་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ལུང་བསྟན་གནང་རྒྱུ་བྱས། གཅིག་དེ་ཨ་ནི་རྗེ་བཙུན་སྒྲོལ་མ་གི་མར་ལུང་བསྟན་གནང་བཞག་རྒྱུ་བྱས། དེ་འདྲ་བྱས་ནས་ཨ་ནི་ལུང་བསྟན་གནང་རྒྱུ་གཉིས་ཆགས་བསྡད་ཀྱི་ཡོད་རེད། ད་དུས་ཕྱིན་མར་གཟིམ་ཁུག་བྱས་བཞུགས་བསྡད་པའི་སྐབས་དེ་ལ། ཨ་ནི་རྨི་ལམ་དང་པོ་དེ་ག་རེ་གཏོང་བ་རེད་ཟེར་ཞུ་བ་ཡིན་ན། ད་ཁོ་སང་ཉིན་རྒྱལ་པོ་བྱས་གདན་ས་གི་རྒྱལ་པོ་ཁྲི་ཅིག་ཡོད་རེད་བ། དེའི་སྒང་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་བཞུགས་བྱས། ཨ་ནི་ད་རྨི་ལམ་ནང་ནས་རེད་ད། བཞུགས་བྱས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ག་རེ་མར་གསུངས་པ་རེད་ཟེར་ཞུ་བ་ཡིན་ན། བུ་གཅིག་ཨ་ནི་འདི་ནི་ང་ཡི་རྟེན་ཡིན་ཏེ། བདག་ནི་ཁྱེད་ཀྱི་དགེ་བའི་བཤེས་གཉེན་ཡིན། ང་དང་ཁྱེད་གཉིས་སྟན་གཅིག་ལ་འདུག་པ་འདི་ནི་ཤིན་ཏུ་མི་རིགས་སོ་ཟེར་ནས་དུས་ཕྱིན་ནས་མར་གསུངས་ཡོད་རེད། ད་དེའི་དོན་དག་དེ་ག་རེ་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ཞུ་བ་ཡིན་ན། ག་རེ་གསུང་གི་ཡོད་རེད་ཟེར་ཞུ་བ་ཡིན་ན། བུ། ཨ་ནི་ད་ད་ལྟ་རྒྱལ་པོ་ཁྲི་དེ་ཟེར་ན་མི་འདུག་ད་འདི་གི་གདན་དེ་ངའི་བསྡད་ས་རེད། རྗེ་བཙུན་འཇམ་པའི་དབྱངས་ཁོ་རང་ཉིད་བཞུགས་ས་རེད། དེ་འདྲ་ཡོང་བ་ཡིན་ཙང་ང་ཁྱེད་རང་གི་དགེ་རྒན་རེད། ད་ཁྱེད་རང་དགེ་རྒན་ཡིན་པ་ཡིན་ཙང་ཁྱེད་རང་ངའི་དགེ་ཕྲུག་རེད། བྱས་ཙང་དགེ་རྒན་དང་དགེ་ཕྲུག་གཉིས་དེ་སྟན་གཅིག་ལ་བསྡད་ས་གཅིག་ལ་གདན་གཅིག་སྒང་ལ་འདུག་བྱས་ནས་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འོ་དུས་བྱས་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་དུས་བྱས་ནས་ལུང་བསྟན་གཅིག་གནང་ཡོད་རེད། ད་རྨི་ལམ་ནང་དེ་རེད་ད། ཨ་ནི་གཉིས་པ་དེ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་གིས་ཡང་ག་འདྲ་ཅིག་ལུང་བསྟན་གནང་ཡོད་རེད་ཟེར་ན། རྗེ་བཙུན་སྒྲོལ་མ་ཁོ་རང་རྨི་ལམ་ནང་ནས་ད་རྗེ་བཙུན་སྒྲོལ་མ་གིས་ཆུ་ཚ་བོ་ཅིག་ཁྱེར་བྱས། དེ་འདྲའི་ཆུ་ཚ་བོ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ད་མགོ་ལ་མར་བླུགས་བཞག་པ་རེད། མགོ་ལ་མར་བླུགས་བཞག་དུས་སྐབས་སུ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རྗེ་བཙུན་སྒྲོལ་མ་ལ་ཡར་བཀའ་འདྲི་ཞུ་བ་རེད། ད་རྗེ་བཙུན་སྒྲོལ་མ་ཁྱེད་རང་གིས་ངའི་མགོ་ལ་ཨ་ནི་དེ་འདྲ་ཆུ་ཚ་བོ་བླུགས་སོང་། དེ་འདྲ་བླུགས་དགོས་ཡ་རྒྱུ་མཚན་ག་རེ་ཡིན་ཡར་ཞུ་དུས་སྐབས་སུ་ལ་ཨ་ནི་རྗེ་བཙུན་སྒྲོལ་མ་གིས་མར་བཀའ་ལན་གནང་བ་རེད། བཀའ་ལན་ག་རེ་གནང་བ་རེད་ཟེར་ལབ་པ་ཡིན་ན། རྒྱལ་སྲིད་ཟེར་བ་དེ། རྒྱལ་པོ་སྲིད་ཟེར་བ་དེ་དམྱལ་བའི་ཆུ་དང་འདྲ་བོ་རེད། དུས་ཕྱིན་ནས་བཀའ་ལན་གནང་བ་རེད། ད་དེ་འདྲ་བྱས་མར་བཀའ་ལན་གནང་བྱས། ང་བཀའ་ལན་གནང་ཚར་བའི་རྗེས་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཉིད་གཉིད་སད་པ་རེད་ད། གཉིད་སད་བྱས་ཨ་ནི་དུས་ཕྱིན་ནས་ད་དེ་འདྲ་གི་རྗེ་བཙུན་འཇམ་པའི་དབྱངས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་བཀའ་སློབ་གནང་བཞག་རྒྱུ་དེ་ལ་བསམ་བློ་ཡག་པོ་ཞིག་གཏོང་བ་རེད། ཐུགས་བསམ་ཡག་པོ་ཞིག་བཞེས་པ་རེད། ཐུགས་བསམ་ཡག་པོ་ཞིག་བཞེས་དུས་སྐབས་སུ་ལ་ཨོ་ད་རྒྱལ་པོ་སྲིད་སྐྱོང་ཡ་དེ་ཡག་པོ་རྩ་བ་ཉིད་ནས་ཡོད་ས་མ་རེད་དྲན་བྱས། ད་ང་བྲོས་འགྲོ་དགོས་འདུག་དྲན་པ་རེད། ས་བདག་རིན་པོ་ཆེ་ལ་ཕར་བྲོས་འགྲོ་དགོས་འདུག་དྲན་པ་རེད། གལ་སྲིད་མ་བྲོས་པ་ཡིན་ན་ཉི་མ་སང་ཉིན་དེ་ལ་ཨ་ནི་ཁོ་རྒྱལ་པོ་ཁྲི་ལ་ཡ་མངའ་གསོལ་བྱེད་ཡ་དང་མཛད་སྒོ་བྱེད་ཡ་དེ་གཏན་འབེབས་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡོང་བ་ཡིན་ཙང་ད་ཁོ་བྲོས་སོང་ཡིན་ན་ད་དེ་ལས་ཐར་འགྲོ་གི་ཡོད་རེད་བ། དེ་འདྲ་ཡོང་བ་ཡིན་ཙང་ད་ཁོ་བྲོས་འགྲོ་དགོས་འདུག་བསམ་དེ་འདྲ་ཅིག་དགོངས་བྱས། ཨ་ནི་མར་རྟ་བཏགས་ས་རྟ་ཡོད་རེད་བ། ནང་སྔས་མ་འདྲ་ཡིན་ན་ད་རྟ་མང་པོ་ཡོད་པ་ཡིན་ཙང་རྟ་ཆུང་ཆུང་ཞིག་ཡང་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ད་རྟ་ར་ནང་མར་འགྲོ་བྱས་རྟ་ཅིག་ཁྲིད་བྱས་ཨ་ནི་ཕྱི་ལོགས་ལ་མར་དོན་བྱས་ཨ་ནི་རྟ་ཞོན་ད་བྲོས་སོང་བ་རེད། ད་བྲོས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 ་འགྲོ་དུས་སྐབས་སུ་ལ་མཐར་ཨ་ནི་ག་པར་སླེབས་པ་རེད་ཟེར་ཞུ་བ་ཡིན་ན། ད་ད་ངས་དོན་ཚན་གཉིས་པ་དེ་སླེབས་པ་རེད། ནཱ་ལེནྡྲ་ལ་ཕར་ཕེབས་ཚུལ་བྱས། ད་ག་ནང་བཞིན་གྱི་ནཱ་ལེནྡྲ་ལ་བཞུགས་བསྡད་དུས་སྐབས་སུ་ལ་ཨ་ནི་དགེ་འདུན་པ་དེ་ཚོ་གིས་མཐོང་ཚུལ་བྱས་ཟེར། འོ་དུས་བྱས་ནས་ད་དོན་ཚན་གཉིས་པ་དེ་ཞུ་གི་ཡོད་རེད་ད། ད་དོན་ཚན་གཉིས་པ་དེ་ཞུ་གི་ཡོད་པ་ཡིན་ཙང་ ཨ་ནི་ཁོ་རང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གཉིས་ཕར་བྲོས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 ་འགྲོ་དུས་སྐབས་སུ་ལ་ཨ་ནི། ད་ནཱ་ལེནྡྲ་དགོན་པ་ལ་ཕེབས་སོང་བ་རེད། ནཱ་ལེནྡྲ་དགོན་པ་ལ་ཕར་འབྱོར་བྱས། ཨ་ནི་ནཱ་ལེནྡྲ་དགོན་པ་ལ་འབྱོར་བ་དང་ཨ་ནི་ཁོང་རང་ཉིད་ཀྱི་ད་དགེ་ཚུལ་སྒྲུབ་ས་ཟེར་ན་མི་འདུག་གྲྭ་པ་བཟོ་ས་རབ་ཏུ་བྱུང་ས་གི་དགེ་བའི་བཤེས་གཉེན་དེ་མཇལ་བ་རེད། ད་རབ་ཏུ་བྱུང་ས་དགེ་བའི་བཤེས་གཉེན་དེ་གི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱལ་བའི་ལྷ་ཟེར་ནས་ཞུ་གི་ཡོད་རེད། ད་རྒྱལ་བའི་ལྷ་དགེ་བའི་བཤེས་གཉེན་དེ་ཁོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་དགེ་བའི་བཤེས་གཉེན་ཆེན་པོ་རྒྱལ་བའི་ལྷ་དེ་ཨ་ནི་པཎྜི་ཏ་500་གི་གཙུག་རྒྱན་ཆགས་བསྡད་ཡོད་རེད། གཙུག་རྒྱན་ཟེར་ན་དགེ་རྒན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་བ་ཙང་དེའི་རྒྱལ་བའི་ལྷ་དགེ་རྒན་རྒྱལ་བའི་ལྷ་ཡི་དྲུང་ནས་ཨ་ནི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཉིད་གྲྭ་པ་བཟོས། རབ་ཏུ་བྱུང་དེ་འདྲ་བྱེད་དུས་སྐབས་སུ་ལ་དེ་ནས་རྒྱལ་བའི་ལྷ་གིས་ཁོ་རང་གི་མཚན་ལ་ག་རེ་བཏགས་པ་རེད་ཟེར་ཞུ་བ་ཡིན་ན། ཞི་བ་ལྷ་ཟེར་དུས་ཕྱིན་ད་གཞི་ནས་ཞི་བ་ལྷ་ཟེར་བཏགས་པ་རེད། དེ་སྔོན་ལ་ཆུང་ཆུང་སྐབས་སུ་ལ་ཁོ་རང་གི་མཚན་ལ་ག་རེ་ཞུ་གི་འདུག་ཞི་བའི་གོ་ཆ་ཟེར་ནས་ཞུ་གི་ཡོད་རེད་མ་གཏོགས་ཞི་བ་ལྷ་ཟེར་ནས་ཞུ་གི་ཡོད་མ་རེད། ད་ཞི་བ་ལྷ་ཟེར་ནས་གཞི་ནས་ད་ལྟ་རྒྱལ་བའི་ལྷ་གིས་ཁོ་རང་དགེ་རྒན་ཨ་ནི་གྲྭ་པ་བཟོ་མཁན་མ་དགེ་ཚུལ་གྱི་གདམས་པ་མ་གནང་མཁན་གྱི་དགེ་རྒན་ཨ་ནི་རྒྱལ་བའི་ལྷ་གིས་མ་གནང་བཞག་རྒྱུ་མིང་ཅིག་ཆགས་བསྡད་ཀྱི་ཡོད་རེད། མཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ཞི་བ་ལྷ་ཟེར། འདུག་སེ་བྱས། ཨ་ནི་ད་ཁོང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་དེ་འདྲའི་དགེ་རྒན་དེ་གི་སྐུ་དྲུང་ནས་སྡེ་སྣོད་གསུམ་གྱི་སྡེ་སྣོད་གསུམ་སྐོར་ལ་ད་སྦྱོང་བ་བྱས། སྡེ་སྣོད་གསུམ་སྐོར་ལ་སྦྱོང་བ་བྱས། སྦྱོང་བ་བྱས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 ་ཨ་ནི་སྦྱོང་བ་ཙམ་དུ་མ་ཟད་སྡེ་སྣོད་གསུམ་སྐོར་ལ་མཁས་པ་ཧང་སང་ཡང་ཆགས་སོང་བ་རེད། དེ་ཙམ་དུ་མ་ཟད་ད་རྗེ་བཙུན་འཇམ་པའི་དབྱངས་ག་དུས་ཞལ་གཟིགས། ཞལ་མཇལ་སྙིང་བྲོ་བ་ཡིན་ན་མཇལ་ཐུབ་ཀྱི་ཡོད་རེད། ང་ཚོ་མི་དང་མི་ཐུག་པ་ནང་བཞིན་བྱས་གྲོགས་པོ་དང་གྲོགས་པོ་ཐུག་པ་ནང་བཞིན་བྱས་རྗེ་བཙུན་འཇམ་པའི་དབྱངས་མཇལ་ཐུབ་ཀྱི་ཡོད་རེད། དེ་འདྲ་མཇལ་ཐུབ་ཀྱི་ཡོད་པ་ཡིན་ཙང་ད་དེའི་དགེ་རྒན་དེ་རྒྱལ་བའི་ལྷ་ཁོ་རང་གི་དགེ་རྒན་རྒྱལ་བའི་ལྷ་གི་དྲུང་ནས་ཀྱང་སྡེ་སྣོད་གསུམ་གྱི་ཨ་ནི་གསུང་དེ་ཚོ་ལ་ཐོས་བསམ་བྱས། སྦྱངས་པ་བྱས། ཨ་ནི་དུས་སུ་བྱས་ནས་ཐོས་བསམ་སྒོམ་གསུམ་བྱས། དུས་སུ་བྱས་པ་རེད། དེ་ཙམ་དུ་མ་ཟད་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ཞལ་ནས་ཀྱང་ཨ་ནི་ཐེག་པ་ཆེན་པོ་མདོ་དང་སྔགས་ཀྱི་ཨ་ནི་བཀའ་དང་གདམས་ངག་མ་ལུས་པ་སྦྱངས་བྱས་ཐོས་བསམ་བྱས་བྱས་ཨ་ནི་ཐུགས་སུ་ཆུད་པ་རེད། ད་ཐུགས་སུ་ཆུད་པ་རེད་ཟེར་ན། ཚང་མ་མཁྱེན་སོང་བ་རེད། ད་ཧ་གོ་སོང་རེད། ཨ་ནི་མཁས་པ་ཆེན་པོ་ཆགས་སོང་བ་རེད། ད་མདོ་དང་སྔགས་ཀྱི་བཀའ་དང་གདམས་ངག་ཐམས་ཅད་ལ་མཁས་པ་ཆེན་པོ་ཆགས་སོང་རེད། ཨ་ནི་མཁས་པ་ཆེན་པོ་ཆགས་འདུག་ཆགས་པ་ཙམ་དུ་མ་ཟད་ཨ་ནི་ད་རྣམ་རྟོག་མང་པོ་ཅིག་ཡོད་རེད་བ། རྣམ་རྟོག་ཐམས་ཅད་སྤངས་བྱས་ཨ་ནི་ནང་གི་ཨ་ནི་ཞི་བའི་ཏིང་ངེ་འཛིན་ལ་མཉམ་པར་བཞག་བྱས་ཨ་ནི། ཁོང་རང་ཉིད་ད་རྦད་དེ་རྟོགས་པ་མཐོན་པོ། ཉམས་ལེན་མཐོན་པོ་ལ་ཡང་ཕེབས་སོང་བ་རེད། རྟོགས་པ་མཐོན་པོ་ལ་ཡང་ཕེབས་སོང་བ་རེད། རྟོགས་པ་མཐོན་པོ་ལ་ཕེབས་བྱས་དེ་འདྲ་བྱས་ཚར་བའི་རྗེས་ལ་ཁོང་རང་ཉིད་ཀྱི་ཨ་ནི་ནཱ་ལེནྡྲ་བཞུགས་བསྡད་དུས་སྐབས་སུ་ལ་ཨ་ནི་ཕྱག་དཔེ་གཉིས་བརྩམས་པ་རེད། དཔེ་དེབ་གཉིས། དཔེ་དེབ་དང་པོ་མཚན་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདི་རེད་ད། མདོ་ཀུན་ལས་བཏུས་པ་དང་། མདོ་ཀུན་ལས་བཏུས་པ། དཔེ་དེབ་གཉིས་པ་དེ་ལ་བསླབ་པ་ཀུན་ལས་བཏུས་པ། དཔེ་དེབ་གཉིས་བརྩམས་པ་རེད། དེའི་དཔེ་དེབ་གཉིས་དེ་ཡང་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་བསྟན་པའི་ཨ་ནི་གཞུང་རྩ་ཆེན་པོ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་བྱས་བརྩམས་བྱས་དེ་འདྲའི་གི་བརྩམས་ཚར་བའི་རྗེས་ལ། དཔེ་དེབ་རྩ་ཆེན་པོ་དེ་གཉིས་བརྩམས་ཚར་བའི་རྗེས་ལ། ཨ་ནི་ཁོང་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་ད་ངས་དཔེ་དེབ་འདི་འདྲ་ཅིག་བརྩམས་ཡོད་ད་ཟེར་ནས་དཔེ་དེབ་ཁྱབ་བསྒྲགས་རྩ་བ་ཉིད་ནས་གནང་ཡོད་མ་རེད། ད་དེང་སང་འདྲ་བོ་ཡིན་ན། མི་སྒེར་པ་འདྲ་བོ་ཆ་མཚོན་པ་ཡིན་ན་དཔེ་དེབ་ཅིག་བརྩམས་པ་ཡིན་ན། ལམ་སང་ཁོ་རང་ཁྱབ་བསྒྲགས་གཏོང་ཡག་གི་ད་དགའ་བོ་ཞེ་པོ་ཡོད་རེད་བ། ད་དེ་འདྲ་རྩ་བ་ཉིད་ནས་གནང་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། དེ་འདྲའི་གི་དཔེ་དེབ་རྒྱལ་སྲས་ཀྱི་སྤྱོད་པ་བསྟན་པའི་དཔེ་དེབ་གཉིས་པོ་དེ་བརྩམས་ཚར་བའི་རྗེས་ལ། ཁྱབ་བསྒྲགས་རྩ་བ་ཉིད་ནས་རྒྱ་བསྒྲགས་བོད་བསྒྲགས་རྩ་བ་ཉིད་ནས་མ་གནང་བ་བྱས། ཨ་ནི་ཁོང་རང་ཉིད་ཀྱི་བཞུགས་ས་གི་ཁང་པ་གི་གདུང་བ་ཡོད་རེད་བ། གདུང་བ། ད་གདུང་བ་ཟེར་ན་ཁང་པ་བཀབ་དུས་སྐབས་སུ་ལ་དེ་བྱས་ནས་ཤིང་མང་པོ་ཞིག་བཞག་དགོས་འདུག་ཨོ་དེ་འདྲའི་གི་གདུང་བ་བར་དེ་ལ་དེ་ དུ་བྱས་ནས་བཅུག་བྱས་བཞག་བཞག་པ་རེད། ད་ཁོང་རང་ཉིད་ཀྱིས་དེ་འདྲ་ཅིག་དཔེ་ཆ་བརྩམས། ཉམས་ལེན་བྱས། ཉམས་ལེན་བྱས་པ་དེ་ཡང་མི་གཞན་པ་གིས་ཆུ་འཐུང་མ་བཅུག་པ། སྤྲོས་མེད་ཀྱི་སྤྱོད་པ། སྤྲོས་མེད་ཀྱི་སྤྱོད་པའི་ཉམས་ལེན་རྐྱང་རྐྱང་བྱས་ནས་བཞུགས་བསྡད་པ་རེད། སྤྲོས་མེད་ཀྱི་སྤྱོད་པ་ཉམས་ལེན་ཟེར་ན། མི་གཞན་པ་གིས་མཐོང་མ་བཅུག་པ་བྱས་ནས་གསང་བ་རང་བྱས་ནས་སོ་སོ་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ཚང་མ་གསང་བ་རང་གི་ཐོག་ནས་ཉམས་ལེན་བྱས་བྱས་བཞུགས་བསྡད་པ་རེད། ད་དེ་འདྲ་ཅིག་བཞུགས་བསྡད་པའི་སྐབས་སུ་ལ། ཨ་ནི་ད་དགེ་འདུན་པ་དེ་ཚོ་མཐོང་ཚུལ་ཟེར་བ་དེ་རེད་ད། ད་དེ་འདྲ་ཅིག་བཞུགས་བསྡད་པའི་སྐབས་སུ་ལ། དགེ་འདུན་པ་དེ་ཚོ་གིས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་མཇལ་དུས་སྐབས་སུ་ལ། ག་འདྲ་ཅིག་མཐོང་གི་ཡོད་རེད་ཟེར་ལབ་ཡིན་ན། གཉིད་ཁུག་བསྡད་རྒྱུ། ཁ་ལག་ཟ། གཉིད་ཁུག་ཆང་འཐུང་འགྲོ། འོ་དེ་འདྲ་འགྲོ་བསྡད་ཡ་ཅིག་མ་གཏོགས་དཔེ་ཆ་སྦྱོང་བྱས་ཐོས་བསམ་སྒོམ་གསུམ་བྱས་བྱས་ཉམས་ལེན་གནང་བྱས་ཨ་ནི། ག་ལབ་དགོས་རེད། ད་ཉམས་ལེན་གནང་བྱས་དེ་འདྲ་ཅིག་ཉམས་ལེན་གནང་བསྡད་ཡ་འདྲ་བོ་ཅིག་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད་ད། ད་ཟ། འཚོ་བ་བསྟེན། ད་ཞེ་ས་མ་ཞུས་ན་ཟ། གཉིད། ཨ་ནི་ཆང་འཐུང་འགྲོ། ཨོ་དེ་འདྲའི་འགྲོ་བསྡད་ཡ་ཅིག་ད། དེ་གསུམ་གཅིག་པོ་ཅིག་མ་གཏོགས་གཞན་པ་ག་གེ་ཅིག་མཐོང་གི་ཡོད་མ་རེད། ཡིན་ཡང་དེ་ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་དཔེ་དེ་རྟོགས་པ་ཧང་སང་ཡག་གི་མཐོན་པོ་ཡར་ཕེབས་ཚར་གི་ཡོད་རེད་དེ། དེ་མིག་གིས་མཐོང་ཡ་ཁྱོན་ནས་མ་རེད་བ། ནང་ལོགས་ཀྱི་རྟོགས་པ་ཟེར་དུས། ནང་ལོགས་ཀྱི་ཉམས་རྟོགས་ཟེར་དུས་སྐབས་སུ་ལ་མིག་གིས་རྩ་བ་ཉིད་ནས་མཐོང་ཡ་མ་རེད་བ། དེ་འདྲ་མེད་པ་ཡིན་ཙང་ད་མངོན་ཤེས་མེད་བསྡད་རྒྱུ་གི་གྲྭ་པ་དེ་ཚོ་གིས་མཐོང་དུས་སྐབས་སུ་ལ་དེ་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད་བ། ད་མིག་གིས་ཁྱོན་ནས་མཐོང་རྒྱུ་མ་རེད་བ། ད་མཐོང་དུས་སྐབས་སུ་ལ་ག་རེ་མཐོང་གི་ཡོད་ཟེར་ན། ཁ་ལག་ཟ་བསྡད་རྒྱུ། ད་མི་ཕལ་པ་གི་སྤྱོད་པ་འདྲ་བོ་ཅིག་དེ་ཡང་དཔེ་དེ། སྤྱོད་པ་མདོག་ངན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། ག་ལབ་དགོས་རེད། ཁ་ལག་ཟ། ཨ་ནི་གཉིད་ཁུག་ཁ་ལག་ཟ་ཚར་བའི་རྗེས་ལ་གཉིད་ཁུག་ཨ་ནི་དེའི་རྗེས་ལ་ཨ་ནི་ཡར་ལངས་ཆང་འཐུང་འགྲོ། ད་དེ་གཅིག་པུ་མ་གཏོགས་མཐོང་ཡོད་མ་རེད། དེ་འདྲ་མ་གཏོགས་མཐོང་གི་མེད་པ་ཡིན་ཙང་ཨ་ནི་གྲྭ་པ་དེ་ཚོ་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་མིང་ཐོ་ཅིག་བཏགས་པ་རེད། མིང་ཐོ། མིང་ཐོ་དེ་ག་རེ་བཏགས་པ་རེད་ཟེར་ལབ་ཡིན་ན། བུ་སུ་ཀུ་པ། བུ་སུ་ཀུ་ལབ། བུ་སུ་ཀུ། བུ་སུ་ཀུ་ཟེར་ན་ག་རེ་བ། བོད་སྐད་ནང་ཕར་ལབ་པ་ཡིན་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདུ་ཤེས་གསུམ་པ་བ། ད་འདུ་ཤེས་གསུམ་པ། འདུ་ཤེས་གསུམ་པ་བ་ཟེར་ལབ་ཡིན་ན། ཁོ་ལ་དྲན་ཡ་གསུམ་མ་གཏོགས་མི་འདུག་ཟེར་ལབ་ཀྱི་ཡོད་རེད་ད། དྲན་ཡ་གསུམ་མ་གཏོགས་མེད་རྒྱུ་ལབ་ཀྱི་ཡོད་རེད་ད། ག་ད། དྲན་ཡ་གསུམ་པོ། དྲན་ཡ་གསུམ་དེ་ག་རེ་རེད། ཟ་ཡ་དེ་བྱས། ཉལ་ཡ་དེ་བྱས། ཨ་ནི་ཆང་འཐུང་འགྲོ་ཡ་དེ། གཏོང་ཡ་གསུམ་དེ། འོ་དེ་གསུམ་མ་གཏོགས་དྲན་ཡ་མེད་རྒྱུ་གི་ད། དྲན་ཡ་མི་འདུག་དེ་གསུམ་མ་གཏོགས་དྲན་ཡ་མི་འདུག་མི་དེ་ལ། ད་དེ་འདྲ་མ་གཏོགས་མེད་པ་ཡིན་ཙང་ཨ་ནི་ང་རང་ཚོ་ལ་ད་ལྟ་ཟ་བསྡད་ཡ་ཚང་མ་དེ་མི་གཞན་པ་གིས་ཡར་ཕུད་བཞག་རྒྱུ་གི་དད་རྫས་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་ད་དཔེ་ཆ་མ་སྦྱོང་། ཨ་ནི་སྒོམ་སྒྲུབ་ཉམས་ལེན་ལ་མ་བྱས། སྒོམ་སྒྲུབ་ཉམས་ལེན་མ་བྱས་དུས་ཕྱིན་ནས་ལོངས་སུ་སྤྱད་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཙམ་དུ་མ་ཟད་ང་ཚོ་ནཱ་ལེནྡྲ་དགོན་པ་འདི་གི་ཞབས་འདྲེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཁོ་ངེས་པར་དུ་ད་ང་ཚོ་ནཱ་ལེནྡྲ་དགོན་པ་ནས་མར་ཕུད་དགོས་ཀྱི་འདུག་ད་དུས་ཕྱིན་ནས་ཁོ་རང་ཚོ་ད་གྲྭ་པ་ནང་ལོགས་ལ་དེ་འདྲ་བསམ་ཚུལ་བྱུང་བ་རེད། ད་བསམ་ཚུལ་ཅིག་བྱུང་དུས་སྐབས་སུ་ད་འཁྲུག་པོ་ཡོད་རེད། ད་དེ་ནང་འཁྲུག་པོ་མང་པོ་ཡོད་རེད། ཁོ་རང་ཚོ་ཕར་ཚུར་གྲོས་བསྡུར་བྱེད་རྒྱུ། ཨ་ནི་ཁ་ཤས་ཀྱིས་ཟེར་དུས། ཨོ་ད་ཁོ་འགྲིག་གི་མ་རེད། ཁོ་ད་རིགས་མཐོན་པོ་རེད། རྒྱལ་པོ་རིགས་རེད། ད་སྐབས་དེ་དུས་རྒྱ་གར་ནང་ལོགས་ལ་ཨ་ནི་རིགས་མཐོ་ཤོས་ཅིག་ཆགས་བསྡད་ཡོད། ཁོ་རྒྱལ་པོ་རིགས་རེད་བ། ད་རིགས་མཐོ་ཤོས་དེ་ལ་གསུམ་ཡོད་རེད་བ། རྒྱལ་པོ་རིགས། བྲམ་ཟེ་རིགས། ཨ་ནི་ག་ལབ་དགོས་རེད། ཤཱཀྱ་རིགས། རིགས་གསུམ་དེ། རིགས་གསུམ་དེ་ད་མཐོན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལ་མཐོན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བརྩི་བསྡད་ཀྱི་ཡོད་པ་ཡིན་ཙང་ད་ཁོ་རྒྱུ་མཚན་ཁྱོན་ནས་མེད་པ་ང་ཚོ་ནཱ་ལེནྡྲ་དགོན་པ་ནས་མར་ཕུད་པ་ཡིན་ན། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ཁོ་དངོས་གནས་དྲང་གནས་རྒྱུ་མཚན་ཡོད་རྒྱུ་བྱས་ནས་མར་ཕུད་དགོས་ཀྱི་རེད། ད་ཁོ་རང་ཚོ་ཕར་ཚུར་གྲྭ་པ་དེ་ཚོ་མངོན་ཤེས་མེད་བསྡད་རྒྱུ་གི་གྲྭ་པ་དེ་ཚོ་ཕར་ཚུར་གྲོས་བསྡུར་བྱེད་དུས་སྐབས་སུ་དེ་འདྲ་ཆགས་པ་རེད། དེ་འདྲ་བྱུང་བ་རེད། དེ་འདྲ་བྱུང་དུས་སྐབས་སུ་ལ་ཨ་ནི། ད་ཏག་ཏག་རེད། ཁོ་དཔེ་ཆ་ཁྱོན་ནས་ལྟ་གི་མ་རེད། ཐོས་བསམ་སྒོམ་གསུམ་ཁྱོན་ནས་བྱེད་ཀྱི་མ་རེད། ཨ་ནི། དཔེ་ཆ་དེ་ཚོ་ཁྱོན་ནས་ཀློག་གི་མ་རེད། བློ་ལ་ཟིན་གྱི་མ་རེད། དེ་འདྲ་མ་ཟིན་པ་ཡིན་ཙང་ཨ་ནི་ད་ཁོ་ལ་མདོ་སྐྱོར་བྱེད་དགོས་རེད། མདོ་སྐྱོར་བྱེད་པ་ཡིན་ན་དེ་ཡང་མདོ་སྐྱོར་བྱེད་ཡ་དེ་ཡང་ནཱ་ལེནྡྲ་དགོན་པ་གི་གྲྭ་པ་ཚང་མ་མདུན་ནས་སྐྱོར་བྱེད་དགོས་རེད། དེ་སྐྱོར་བྱེད་པ་ཡིན་ན་100%ཁོ་སྐྱོར་ཡ་ཡོད་མ་རེད། དེ་འདྲ་སྐྱོར་ཡ་མེད་པ་ཡིན་ན། ཨ་ནི་ཁོ་རང་ཁོ་རང་ངོ་ཚ་བྱས་ཁོ་རང་ཁོ་རང་རང་བཞིན་གྱིས་མར་བཅུག་དུས་ཟེར་ན་མི་འདུག་ཁོ་རང་ཁོ་རང་རང་བཞིན་གྱིས་དགོན་པ་ནས་མར་འཐེན་བྱས་འགྲོ་བཞག་གི་རེད། ད་དུས་ཕྱིན་ནས་བསམ་ཚུལ་མང་པོ་བྱུང་བ་རེད། མཐའ་མའི་ཐག་བཅད་དེ་ལ་ད་ལྟ་བསམ་ཚུལ་མཐའ་མ་དེའི་མགོ་ལ་གཏན་འབེབས་བྱས་པ་རེད། ད་དཔེ་ཆ་སྐྱོར་བྱེད་ཡ་དེ་གང་། དངོས་གནས་བྱས་ན་མཁས་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་དེ་སྔོན་ལ་དཔེ་ཆ་གཉིས་བརྩམས་ཚར་རེད་བ། ད་དེ་ཚོ་མཐོང་གི་ཡོད་མ་རེད་བ། རྒྱ་སྒྲ་བོད་སྒྲ་ཁྱབ་བསྒྲགས་མ་གནང་བ་ཡིན་ཙང་ཁོ་རང་ཉིད་ཀྱིས་བརྩམས་བྱས་ཁོ་རང་བཞུགས་ས་གི་ཡར་ཅིག་ཁང་པ་གི་གདུང་མ་སྤར་བ་དེ་ལ་བཞག་བཞག་པ་ཡིན་ཙང་འདི་འདྲ་ཅིག་བརྩམས་ཡོད་ཟེར་ནས་མ་ཞེ་པོ་ཅིག་ཁྱབ་བསྒྲགས་ཞེ་དྲག་མ་གནང་བ་ཡིན་ཙང་ཨ་ནི་ཅིག་གང་ཅིག་ཧ་གོ་གི་ཡོད་མ་རེད་གཞན་པ་དེ་ཚོ་གིས། མེད་པ་ཡིན་ཙང་ད་དེ་འདྲ་བྱས་ནས་གཏན་འབེབས་བྱས་པ་རེད། བསམ་ཚུལ་མཐའ་མ་དེ་གི་སྐོར་ལ། དེ་ནས་ད་ཉི་མ་སང་ཉིན་དེ་ལ། གཏན་འབེབས་བྱས་བྱས་ཨ་ནི་ཁོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་མདུན་ལ་ཕར་གྲྭ་པ་དེ་ཚོ་ཕར་བཅར་བྱས་ཨ་ནི་ཁྱེད་རང་གིས་ད་དེ་འདྲ་ཅིག་མདོ་ཅིག་སྐྱོར་རོགས་བྱས་སང་ཉིན། སྐྱོར་རོགས་བྱས་ཟེར་ཞུ་དུས་སྐབས་སུ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་རེ་ཞུ་བ་རེད་ཟེར་ལབ་ཡིན་ན། ཨོ་ད་དེ་ངས་རྩ་བ་ཉིད་ནས་ཐུབ་ཀྱི་མ་རེད། ནུས་ཀྱི་མ་རེད། ངས་དེ་ཁྱོན་ནས་འཇོན་གྱི་མ་རེད། མར་ཞུ་འདུག་བ། དེ་འདྲ་ཞུ་དུས་སྐབས་སུ་ལ་ཨ་ནི། ཡང་བསྐྱར་ད་ཅག་ཅག་བྱས་ནས་ཁོ་ཚོ་ད་སེམས་པ་ནང་ག་རེ་བྱེད་ག་རེ་ཡོད་རེད། རྐང་གཅིག་སྣ་བུ་བཟོ་ཡ་ཆེད་དུ་མར་ཕུད་ཡ་རང་ཆེད་དུ་ལ་དེ་འདྲ་བྱས་ནས་ཡང་བསྐྱར་ཡ་ཞུ་རེད། ཡང་བསྐྱར་སང་ཉིན་དེ་འདྲ་བྱས་དཔེ་ཆ་སྐྱོར་རོགས་བྱེད་ད་ཟེར་ནས་ཡར་ཞུ་རེད། ཡང་བསྐྱར་ནན་ཏན་བྱས་ནས། ད་ནན་ཏན་བྱས་ནས་ཡང་བསྐྱར་ཐེངས་མ་གཉིས་པ་ཡར་ཞུ་དུས་སྐབས་སུ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད། འགྲིག་གི་རེད། ངས་བྱེད་དགོས། ད་དུས་ཕྱིན་ནས་ཁས་ལེན་གནང་བ་རེད། ད་ཁས་ལེན་གནང་དུས་སྐབས་སུ་ལ་ད་གྲྭ་པ་གཞན་པ་དེ་ཚོ་དགའ་ཐག་ཆོད་ད་ཁོས་ཁས་ལེན་གནང་སོང་ཁས་ལེན་བྱས་སོང་། ད་ཡིན་ན་ང་ཚོ་ཡག་པོ་རེད་སོང་ཟེར། ཡག་པོ་རེད་སོང་ཟེར་ནས་ཁོ་ཚོ་ནང་ལོགས་ཕར་ཚུར་སྐད་ཆ་བཤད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 ་བྱས་ནས་དུས་སུ་ཕྱིན་འགྲོ་བཞག་རེད། ད་ནི་ཉི་མ་སང་ཉིན་ལ་དུ། ད་ནཱ་ལེནྡྲ་དགོན་པ་གི་ནང་ལོགས་ཀྱི་གྲྭ་པ་ཡོད་ཚད་ཐམས་ཅད་ཡང་འདུས་བྱས་ཚང་མ་ཡང་འདུས་བྱས། ཡར་ཚོགས་བྱས། ཨ་ནི་དཀྱིལ་མ་དེ་ལ་ཁྲི་མཐོན་པོ་ཞེ་པོ་ཅིག་བཞག་བཞག་རེད། ད་ཁྲི་དེ་ཡང་ཁྲི་དེ་ག་ཙམ་མ་རེད། ད་ཁྲི་མཐོན་པོ་ཞེ་པོ་ཅིག་ང་ཚོ་མི་ཕལ་པ་ཅིག་དེ་སྒང་ཁྲི་དེ་སྒང་འཛེག་དགོས་ཡོད་ན། ད་འཛེག་སྟངས་སྐོར་ཤེས་ཀྱི་ཡོད་མ་རེད། ག་འདྲ་ཅིག་འཛེག་དགོས་ཡོད་ན་ས་སེམས་ཁྲལ་བྱེད་དགོས་ཡག་གི་ད་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཁྲི་མཐོ་དྲགས་ནས། རྐང་གཅིག་གིས་དེ་ཡང་ཅག་ཅག་བྱས་ནས་ཁོ་རང་ཚོ་གི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ངོ་ཚ་སྤར་ཡག་ཆེད་དུ་ལ་ད། དེ་བྱས་ནས་ཆེད་མངགས་མར་བཟོས་བཞག་རྒྱུ་ཅིག་རེད། ཁྲི་རྒྱག་བཞག་རྒྱུ་ཅིག་རེད། དེ་འདྲ་ཡིན་དུས་སྐབས་སུ་ད་ཉི་མ་སང་ཉིན་དེ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དུས་ཅིག་རེད་ཁྲི་རྒྱག་ཨ་ནི་སྒུག་དུས་སྐབས་སུ་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཕེབས་ཡོང་བ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཕེབས་ཡོང་དུས་སྐབས་སུ་ལ་ཨ་ནི་ཁ་ཐུག་ཨ་ནི། ཁྲི་དེ་ཕྱག་གིས་ཅིག་མནན་བཞག་དུས། ཁྲི་མཐོན་པོ་དེ་ཁྲི་རྦད་ཁོ་རང་དམའ་བོ་ཞེ་པོ་ཅིག་བཟོས་བཞག་པ་རེད། དམའ་བོ་ཅིག་མར་བཟོས་བྱས་ཨ་ནི་ཁྲི་སྒང་ལ་ཡར་ཕེབས་སོང་བ་རེད། ཁྲི་སྒང་ལ་ཡར་ཕེབས་འགྲོ་དུས་སྐབས་སུ་ལ་ཨ་ནི་ད་ལྟ་ཡང་དངོས་གནས་བྱས་ན་ད། སྐབས་དེ་དུས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་བ་དེ་ལས་སླ་པོ་ཅིག་མེད་པ། ཨ་ནི་སྐྱེས་བུ་དམ་པ་ཡིན། སྐྱེས་བུ་དམ་པ་ཅིག་ཡིན་པ་དངོས་གནས་བྱས་ན་དེ་དུས་ནས་ཧ་གོ་དགོས་ཀྱི་ཡོད་རེད་བ། ཡིན་ན་ད་ལྟ་ཧ་གོ་ཡོད་མ་རེད། ཨ་ནི་ཁྲི་དེ་མར་ཕྱག་གིས་མནན་བྱས་ཁྲི་དམའ་བོ་བཟོས་བྱས་ཨ་ནི་ཁྲི་སྒང་ལ་ཡར་ཕེབས་ཚར་དུས་སྐབས་སུ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་གྲྭ་པ་དེ་ཚོ་ལ་མར་དྲི་བ་བཏང་བ་རེད། དྲི་བ་བཏང་དུས་སྐབས་སུ་ལ་ཨ་ནི་ད་ཁྱེད་རང་ཚོ། དེ་སྔའི་མཁས་པ་སྔ་མ་རྣམས་ཀྱིས་ཀྱང་ཨ་ནི་མར་ཆོས་བསྟན་ཚར་རྒྱུ་ཅིག་མདོ་མར་སྐྱོར་ཚར་རྒྱུ་ཅིག་ངེད་ཀྱིས་སྐྱོར་དགོས་དང་། ཨ་ནི་དེ་འདྲ་སྐྱོར་མེད་རྒྱུ་ཅིག་གསར་པ་ཅིག་ཆོས་བསྟན་དགོས། མདོ་གསར་པ་ཅིག་སྐྱོར་དགོས་སམ། མདོ་གསར་པ་ཅིག་ཟེར་ན་མི་འདུག་ཆོས་གསར་པ་ཅིག་བསྟན་དགོས་ཟེར་མར་ཞུ་དུས་སྐབས་སུ་ལ། ཨ་ནི། གྲྭ་པ་དེ་ཚོ་གིས་ད་ཆེད་མངགས་ད་མཁས་པ་སྔ་མ་དེ་ཚོ་གིས་སྐྱོར་ཚར་རྒྱུ་དང་མཁས་པ་སྔ་མ་གིས་བསྟན་ཚར་རྒྱུ་ཆོས་ཅིག་ཡང་བསྐྱར་བསྟན་པ་ཡིན་ན་ལས་སླ་བོ་རེད་བསམ་ནས། ད་ཁོ་ལ་ཡིན་གཅིག་མིན་གཅིག་གསར་པ་ཅིག་སྐྱོར་རོགས་བྱེད། ལབ་དགོས་འདུག་དྲན་ནས་ད་བསམ་པ་ཅིག་མ་སྐྱོ་རུ་གྱིས་ཟེར་ནས་ཡང་ལབ་ཡོད་རེད། ལབ་དུས་སྐབས་སུ་ལ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་ནི་སྤྱོད་འཇུག་སྤྱོད་འཇུག་ཆེན་མོ་འདི་ད་ག་རང་ཁོ་རང་གི་ཐུགས་རྒྱུད་ལ་ཡོད་རེད་བ། ཁོ་རང་གི་སེམས་པ་ནང་ལ་ཆ་ཚང་ཞིག་ཡོད་རེད་བ། ཡོད་པ་ཡིན་ཙང་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་སྤྱོད་འཇུག་ལེའུ་དང་པོ་ནས་བཟུང་བྱས་མ་ད་མ་བསྟན་རེད། བསྟན་པ་རེད། གྲྭ་པ་དེ་ཚོ་ལ། དགེ་འདུན་པ་དེ་ཚོ་མ་བསྟན་དུས་སྐབས་སུ་ལ་ཨ་ནི་ད་ཟིན་བྲིས་རྒྱབ་པ་རེད། ད་དུ་ཅི་ནས་ངེས་ཤེས་ཅིག་དང་ད་དེ་ཚོ་གྲྭ་པ་དེ་ཚོ་གི་ཉན་བསྡད་དུས་སྐབས་སུ་ལ་ཨ་ནི་ད་ལེའུ་གང་ཚེ་དངོས་དང་དངོས་མེད་དག་ཟེར། ད་ལེའུ་དེའི་མཚམས་སླེབས་དུས་སྐབས་སུ་ལ་ཨ་ནི་ག་ལེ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 ་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྲི་སྒང་ནས་ཡར་འཕུར་ནས་ག་ལེ་སྤྱོད་འཇུག་ཆེན་མོ་གསུང་བཞིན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 ་བྱས་ནས་ད་རྦད་དེ་ཁོ་རང་བར་སྣང་སྒང་ནས་འཕུར་བྱས་གང་འཚམ་བྱས་ནས་རྦད་དེ་མཇལ་མ་ཐུབ་པ་བྱས་ནས་མཐོང་ཡ་མེད་རྒྱུ་བྱས་ནས་འཇའ་ཡལ་བ་ནང་བཞིན་ཡལ་སོང་བ་རེད། ད་ག་ལེ་ག་ལེ་ཡར་འཕུར་འགྲོ་དུས་སྐབས་སུ་ལ་ད་ད་ངས་མངོན་ཤེས་མེད་རྒྱུ་གྲྭ་པ་དེ་ཚོ་གིས་ཁྱོན་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་རེ་གསུང་གི་ཡོད་མེད་ཁོ་རང་ཨ་མཆོག་གིས་ཁྱོན་ནས་གོ་གི་ཡོད་མ་རེད། དེ་ནས་ངས་རྣ་བའི་མངོན་ཤེས་ཐོབ་བསྡད་རྒྱུ། ཨ་ནི་རྫུ་འཕྲུལ་ཐོབ་བསྡད་རྒྱུ་དེ་འདྲ་དགེ་འདུན་པ་དེ་ཚོ་གིས་ཨ་ནི་ཉན་གི་ཡོད་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་རེ་གསུང་གི་འདུག་ད་ནི་ཉན། ཁ་ཤས་རྫུ་འཕྲུལ་ཡོད་བསྡད་རྒྱུ་དེ་ཚོ་འཕུར་བྱས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡར་གང་ནམ་མཁའ་ལ་ཡར་འཕུར་འགྲོ་དུས་སྐབས་སུ་དེའི་རྗེས་ནས་ད་ག་རང་མཉམ་དུ་འཕུར་དུ་ལྟ། ད་ག་ལ་བར་འཕུར་དུ་ལྟ་ནི་ཟེར་ན་འཕུར་བྱས་ཨ་ནི་ཁོ་རང་ག་རེ་གསུང་གི་འདུག་ལྟ་བྱས་དུ་བྱས་ནས་འཕུར་སོང་། ད་མཐའ་མ་དེ་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཉིད་རྦད་དེ་སྐུ་ལུས་ཁྱོན་ནས་མཐོང་ཡ་མེད་རྒྱུ་ཆགས། རྦད་དེ་འཇའ་ཡལ་བ་ནང་བཞིན་བྱས་ཡལ་ནས་ཕེབས་སོང་བ་རེད། ད་ཕེབས་འགྲོ་དུས་སྐབས་སུ་ལ་ཨ་ནི་ད་གྲྭ་པ་ནང་ལོགས་ལ་ནཱ་ལེནྡྲ་དགོན་པ་ཁོ་རང་དགེ་འདུན་པ་ནང་ལོགས་ལ་ཨ་ནི་ད་སྤྱོད་འཇུག་དེ་ལ་ཨ་ནི་ཁ་ཤས་ཀྱིས་ལབ་དུས་ལེའུ་དགུ་འདུག་ཟེར། ཁ་ཤས་ལབ་དུས་ལེའུ་10་འདུག་ཟེར། ད་བསམ་ཚུལ་འདྲ་མ་འདྲ་བྱུང་བ་རེད། ད་སྐད་ཆ་དྲི་ས་ནི་བཀའ་འདྲི་ཞུ་ས་ནི་ཡོད་མ་རེད་བ། བཀའ་འདྲི་ཞུ་ས་ད་སྤྱོད་འཇུག་གི་ལེའུ་དགུ་ཡོད་རེད་དང་ལེའུ་10་ཡོད་རེད་ཟེར་ནས་ཡང་བཀའ་འདྲི་ཞུ་ས་ཅིག་དགོས་ར། དེ་ནི་ཕེབས་ཚར་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནམ་མཁའ་ལ་ཡར་འཕུར་བྱས་ད་འཕུར་སོང་བ་རེད། ད་ནི་འཕུར་འགྲོ་དེ་ནི་འཕུར་ཚར་བ་དེ་འདྲ་ཡིན་དུས་དེ་སྔོན་ལ་ཨ་ནི་བརྩམས་བཞག་རྒྱུ་དཔེ་ཆ་གཉིས་ཡོད། ཨ་ནི་བསླབ་པ་ཀུན་ལས་བཏུས་པ་དང་མདོ་སྡེ་ཀུན་ལས་བཏུས་པ་ཟེར། དེ་གཉིས་ཡང་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད་ད། བསླབ་པ་ཀུན་ལས་བཏུས་པ་གང་ཡིན་མིན་དང་མདོ་སྡེ་ཀུན་ལས་བཏུས་པ་གང་ཡིན་མིན་དེ་ཚོ་རྩ་བ་ཉིད་ནས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཕྱེ་མི་ཐུབ་པ་ཡིན་ཙང་ཨ་ནི་ད་དགེ་འདུན་པ་དེ་ཚོ་འགྱོད་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་ཉིད་ཡང་བསྐྱར་ནཱ་ལེནྡྲ་ཚུར་དགོན་པ་ལ་ཚུར་ཕེབས་རོགས་བྱེད། ཕེབས་རོགས་བྱེད་ལབ་ནས་ཞུ་དགོས་ཀྱི་འདུག་ཨ་ལས་དང་པོ་དེ་འདྲ་ཅིག་ཞུ་བ་ལ་ཁོང་རང་ཉིད་ད་ལྟ་ག་པར་བཞུགས་ཡོད་མེད་དེ་ཚོ་ལྟ་དགོས་ཀྱི་འདུག་ང་ཚོ་འཚོལ་དགོས་ཀྱི་འདུག་དེ་ཚོ་བྱས་ནས་ད་ཁོ་རང་ཚོ་ནང་ལོགས་དེ་འདྲ་བྱས་སྐད་ཆ་བྱུང་བའི་སྐབས་ཤིག་ལ་ཨ་ནི་སྐད་ཆ་ཅིག་གོ་བ་རེད། ད་སྐད་ཆ་ག་རེ་གོ་བ་རེད་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ལྷོ་ཕྱོགས་ལ་ཕར་འཕུར་སོང་ད། རྒྱ་གར་ལྷོ་ཕྱོགས་ལ་ཕར། ཨ་ནི་ད་དེ་ལ་བཤད་ཚུལ་མི་འདྲ་བ་གཉིས་འདུག་ཨ་ནི་ཁ་ཤས་ལབ་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་ཡུལ་ཀ་ལིང་ཀ་ཟེར་བ་དེ་ལ་བཞུགས་འདུག་ཟེར་དེ་འདྲ་ཅིག་གོ་ཡ་གཅིག་བྱས། ཨ་ནི་ཁ་ཤས་ལབ་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་ཡུལ་ལྷོ་ཕྱོགས་ཡུལ་མཆོད་རྟེན་པད་ཅན་ཟེར་བ་དེ་ཨ་ནི་ཡུལ་དེ་ལ་བཞུགས་འདུག་ཟེར་དེ་འདྲ་གོ་ཡ་གཅིག་ད་གཉིས་བཤད་སྟངས་མི་འདྲ་བ་གཉིས་ཡོད་རེད། ད་དུས་ཕྱིས་ད་ནི་ད་ང་ཚོ་བཤད་སྟངས་གཉིས་པ་དེ་བྱས་ནས་བཤད་ཀྱི་ཡིན་ད། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ཡུལ་མཆོད་རྟེན་པད་ཅན་ཟེར་བ་དེ་ལ་བཞུགས་འདུག་ཟེར་གོ་དུས་སྐབས་སུ་ལ། ཨ་ནི་ད་ནཱ་ལེནྡྲ་དགོན་པ་ནས་མར་ཨ་ནི་གྲྭ་པ་དགེ་སློང་གཉིས་གདན་འདྲེན་ཞུ་བར་གཏོང་བ་རེད། གདན་འདྲེན་ཞུ་བར་གཏོང་དུས་སྐབས་སུ་ལ་ནི་ད་དུས་ཕྱིས་ནས་ལམ་ཁ་ཐག་རིང་པོ་ཞེ་པོ་ཡོང་བ་ཡིན་ཙང་ད་དུས་ཕྱིས་ཕེབས་འོང་དུས་སྐབས་སུ་ལ། ཨ་ནི་ད་མཐའ་མ་དེ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དུས་ཕྱིས་ནས་བཞུགས་ས་ད་ག་རང་ཡུལ་མཆོད་རྟེན་པད་ཅན་ཟེར་བ་དེ་ལ་སླེབས་པ་རེད། སླེབས་བྱས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་མཇལ་བ་རེད། མཇལ་བྱས་ཨ་ནི་ད་ཡར་ཞུས་དུས་སྐབས་སུ་ལ་ཨ་ནི་ཁྱོད་རང་ཕར་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་ཉིད་ཨ་ནི་ཕར་ནཱ་ལེནྡྲ་དགོན་པ་ལ་ཕར་ཕེབས་རོགས་གྱིས། ཟེར་ནས་ཕར་ཡར་ཞུས་དུས་སྐབས་སུ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ང་དུས་ནམ་ཡང་ཕར་འགྲོ་གི་མིན། དུས་ཆེན་མ་ཞུ་བ་རེད། ད་ཕར་ཁྱོན་ནས་རྩ་བ་ཉིད་ནས་ཕེབས་རོགས་བྱས་ཡོད་མ་རེད། ད་ཕེབས་རོགས་མ་བྱས་དུས་སྐབས་སུ་ལ་ད་དགེ་སློང་གཉིས་དེ་གིས་ཡར་ག་རེ་ཞུ་བ་རེད་ཟེར་ན། ད་ཨ་ནི་ད་འོ་ན་ཨ་ནི་ཁྱེད་རང་ཉིད་ཀྱི་ཨ་ནི་རྩོམ་བཞག་རྒྱུ། ད་སྤྱོད་འཇུག་ཆེན་པོ་འདི་ལ་ཨ་ནི་ཁ་ཤས་ལབ་དུས་ལེའུ་བརྒྱད་དགུ་ཡོད་རེད་ཟེར་ལབ་ཀྱི་འདུག་ཁ་ཤས་ལབ་དུས་ལེའུ་10་ཡོད་རེད་ཟེར་ནས་དུས་ཆེན་ནས་ཕར་ཕྱོགས་ནས་དེ་འདྲ་བྱས་ནས། དེ་འདྲ་སྐད་ཆ་གཉིས་བྱུང་བསྡད་ཤག་དེ་འདྲ་བྱུང་བསྡད་པ་ཡང་ཡོང་བ་ཡིན་ཙང་ད་སྤྱོད་འཇུག་ཆེན་མོ་དེ་ལ་ལེའུ་དགུ་ཡོད་རེད་དང་ཡང་མིན་ན་10་ཡོད་རེད། དུས་ཆེན་ནས་ཡང་བཀའ་འདྲི་ཞུས་འདུག་བཀའ་འདྲི་ཞུས་དུས་སྐབས་སུ་ལ་ཨ་ནི་ད་ཕར་ཕྱོགས་ནས་གླེང་སློང་གཉིས་བྱུང་བསྡད་ཀྱི་ནང་ནས་ལེའུ་10་ཡོད་རེད་ཟེར་ལབ་བསྡད་ཀྱི་དང་གཅིག་པ་གཅིག་རྐྱང་ཡིན། ལེའུ་10་ཡོད་ཟེར་ནས་མར་གདམས་ངག་གནང་བ་རེད། དེ་ཙམ་དུ་མ་ཟད་ཨ་ནི་ད་བསླབ་པ་ཀུན་ལས་བཏུས་པ་དང་མདོ་སྡེ་ཀུན་ལས་བཏུས་པ་གཉིས་ཀ་དབྱེ་བ་ཕྱེ་ཐུབ་ཀྱི་མི་འདུག་ཨ་ནི་དེ་གཉིས་ག་འདྲ་ག་འདྲ་རེད་ཟེར་ཡར་ཞུས་དུས་སྐབས་སུ་ལ་ཨ་ནི་ད་དེ་ཁྱོད་རང་གཉིས་ཕར་ནཱ་ལེནྡྲ་དགོན་པ་ལ་ཕར་ཕེབས་བྱས་སྔས་མ་ང་བསྡད་ས་གི་ཁང་པ་ཡར་རྒྱུ་ཁང་པའི་གདོང་མའི་བར་དེ་ལ་ཨ་ནི་ངས་དེ་གཉིས་ལོགས་ཀ་ལོགས་ཀ་བརྩམས་བྱས་ཨ་ནི་བཞག་བཞག་ཡོད། དེ་འདྲ་ཡོང་བ་ཡིན་ཙང་དེ་ལ་ལྟ་ནས་ཚང་མ་ཧ་གོ་གི་རེད། ཤེས་ཀྱི་རེད། དུས་ཆེན་ནས་མར་གསུངས་འདུག་དེ་འདྲ་བྱས་ནས་མར་གདམས་ངག་གནང་འདུག་དེ་འདྲ་ཡོང་བ་ཡིན་ཙང་། དེ་ནས་ཕར་ཕེབས་བྱས་ལྟ་དུས་སྐབས་སུ་ལ་ཨ་ནི་བསླབ་པ་ཀུན་ལས་བཏུས་པ་གང་ཡིན་མིན་དང་མདོ་སྡེ་ཀུན་ལས་བཏུས་པ་གང་ཡིན་མིན་ཆ་ཚང་གསལ་པོ་བྱས་ནས་ཧ་གོ་བ་རེད། འོ་དུས་ཆེན་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་རྣམ་ཐར་སྤྱིར་བཏང་དེ་ལས་མང་བ། དེ་ལས་རྒྱས་པ་མང་པོ་ཡོད་རེད་དེ། ཡིན་ན་ཡང་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དོན་ཚན་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དོན་ཚན་གཉིས་དེ། དོན་ཚན་དང་པོ་དེ་ག་རེ་ཆགས་སོང་། ཁོ་རང་ཉིད་ཨ་ནི་འཁྲུངས་ས་ག་བ་ཡིན་མིན་ཞེས་པ་དེ་ནས་བཟུང་བྱས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་ཨ་ནི་ལུང་བསྟན་གནང་ཚུལ་ཟེར་བྲིས་པ་གཅིག་བྱས་ས་བཅད། དེ་ནས་མར་ཕྱིས་སུ་ནཱ་ལེནྡྲ་དགོན་པ་ལ་མར་ཕེབས་བྱས། ནཱ་ལེནྡྲ་དགོན་པ་ལ་བཞུགས་བསྡད་དུས་སྐབས་སུ་ལ་དགེ་འདུན་པ་དེ་ཚོ་མཐོང་ཚུལ་ཟེར་ནས་འོ་དུས་ཆེན་ནས་ས་བཅད་གཅིག་བྱས། དེ་འདྲ་ཡོང་བ་ཡིན་ཙང་ས་བཅད་ཟེར་ན་མི་འདུག་ད་དོན་ཚན་གཉིས་བྱས། དེ་འདྲ་ཡོང་བ་ཡིན་ཙང་དོན་ཚན་གཉིས་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་པ་ཡིན་ན་སྟབས་བདེ་པོ་འདུག་འོ་དུས་སུ་བཤད་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་ད་འགྲིག་གི་ད་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རྣམ་ཐར་དེ་ངས་གང་ཐུབ་ཐུབ་བྱས་ནས་མར་འགྲེལ་བཤད་བརྒྱབ་པའི་ཁུལ་ཡིན། དེ་འདྲ་ཡོང་བ་ཡིན་ཙང་ཨ་ནི་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་རྗེས་མ་ནང་ལ་ཡང་དེ་དང་དེ་འདྲ་བའི་བརྙན་མང་པོ་བཟོ་ཡ་དེ་འདྲ་འཆར་གཞི་ཡོད་པ་ཡིན་ཙང་བརྙན་ཐུང་རྗེས་མ་ནང་ལ་ཨ་ནི་བརྙན་ཐུང་རྗེས་མ་ནང་ཡང་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།